ད་ཌེ་ཛར་ཊི། ཝའོ། ཀ་ཏོ་ཆེ་ད་ཡིན། ཝའོ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སི་སི་ཊར་གྱི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ར། ད་ད་རིང་དམིགས་བསལ་བརྙན་ཐུང་ད་ག་རེ་སྐོར་རེད་ཞེ་ན་ར། ད་ད་རིང་ང་ཁ་ལག་ཏིས་ང་ཚོ་གི་ཨུ་རི་ཡ་གི་ཁ་ལག་དམིགས་བསལ་ལོ་པོ་ཁལ་བ་ཏོ་ལས་བྱ་ད་ཏིས་བཟོས་ཡིན་པ་ཡ། ཨ་ནི་རྣམ་པ་ཚོ་སྟོན་དགོས་བསམ་ཟེར་ར། ད་ད་རིང་ཟླ་བ་ལ་ང་ཏིས་བཟོས་དྲན། ཟླ་བ་དང་གཡུ་མཚོ་ངའི་གཡུ་མཚོ་གི་ཨོ་ཌར་སྤྲད་རྒྱུ་ད་ཏིས་བཟོས་དགོས་ཡོད་ལ་ན་ཨ་མ་ལ་ཡོད། འོ་འདི་ཟེར་ཡ་ཡིན། རྣམ་པ་ཚོ་ལ་ངས་བརྙན་ཐུང་ལྟ་རོགས་བྱེད་ལབ་ནས་ཞུ་ཡ་ར། ཡ་ཨ་ནི་རྣམ་པ་ཚོ་ད། འོ་མཉམ་དུ་ངས་འདི་ཨུ་རི་ཡ་གི་ང་ཚོ་པུ་ཌིང་བྱུར་ཡ་སྒོ་ང་དང་འོ་མ་གི་པུ་ཌིང་ཡ་ཞིམ་པོ་ར་ཡ་འདི་བི་ཟེར་ཡ་ཡིན་ཡ། ཚང་མ་ལ་མིག་ལྟ་ཡི་དེ་བྱ་ལན་ར། བི་ཌིའོ་འདི་སི་ཀིབ་མ་བྱེད་རོགས་གནང་ཞུ་ཡ་ཚང་མ་ལ། ཨ་ནི་ཐུགས་རྗེ་གནང་། ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་པ་དེ་ལ། ཨ་ནི། ཡ་ད་ད་ལྟ་ང་ཁ་ལག་རེད། ཉིན་གུང་ཁ་ལག་གྲ་སྒྲིག་བྱེད་དུས་ར། ཉིན་གུང་ཁ་ལག་ལ་ངས་ད་རིང་ང་ཚོ་ཨུ་རི་ཡ་གི་ཨུ་རི་ས་གི་ཡ་ད་ཨུ་རི་ཡ་མི་དེ་ཚོ་གི་ཁ་ལག་ཡོད་ན་མེད་ན་སྐད་གྲགས་ཚ་བོ་བྱོས། པོ་ཀལ་བ་ཏོ་ལས་ད་འདི་བཟོ་དགོས་བསམ་ཙ། ཨ་ནི་པོ་ཀལ་བ་ཏོ་ང་ཞོགས་ཀས་ནས་ཡ་ང་ཚོ་ཀན་ཊོལ་ཅ་བལ་ལས་ར། ཀན་ཊོལ་ཅ་བལ་ངེད་ཀྱི་ཞོགས་ཀས་ནས་ཁ་ལག་རེད་བཟོས་ཚར་ཡིན་ར་ཡ། ཨ་ནི་ཟུར་ལ་ངེད་ཀྱི་སབ་ཇི་ཚེ་ར། ཨ་ནི་པོ་ཀལ་བ་ཏོ་མཉམ་དུ་པོ་ཀལ་བ་ཏོ་ལབ་ན་ཡང་ཨ་འདྲ་རོ་བྱོས་རེད། ཁ་ལག་འབྲས་བཙོས་རྒྱུ་ར། འབྲས་སྦོམ་པོ་དེ་ཆུ་ནང་བླུགས་ར། ཨ་ནི་ཞོགས་ཀས་ནས་བཙོས་ར། དེ་གྲང་མོ་ཆགས། ཨ་ནི་ཆུ་ནང་ཨ་འདྲ་བཞིན་ཟས་རེད་ཡ། ངས་སྟོན་དགོས་བྱས་ལ་ཡ། ཨ་ནི་ཚེ་དེ་ལ་ཕུག་ག་ཅིག་བརྔོ། ལ་ཕུག་བརྔོ་ཞེ་ར། ཨ་ནི་ཨ་ལུ་བཟོས་ར། ཨ་ལུ་བཟོས། ཨ་ནི་མཉམ་དུ་ངས་འདི་བྱས། ཁ་ལག་རེད། དེ། ཉ་དེ་དང་པོ་ཉ་ཧ་ཊོ་ནས་ཉོས་ཡིན་པ། ཉ་ཡག་པོ་བཀྲུས། ཁ་ལ་ཐལ་ལ་ཡོད་འདུག་ཉ་དེ་ལ་ཡོད། ཉ་དེ་སྐམ་ཉོས་རྒྱག་ཡ་ཡིན། ད་ད་རིང་ཨེ་འདྲ་རོ་ཅི་ཟ་ངེས་བྲོ་སི་ར། ད་ལྟ་ངེད་ཀྱི་ཅཊ་ནི་ལ་ངས་དེ་དེ་བྱས་བྱས་ཡོད། ཊ་མ་ཊར་དེ། ཊ་མ་ཊར་ཨེ་འདྲ་བཀྲ་ཤིས་ར། འདི་ལ་ང་ཚེ་བཟོས་ཡིན་ད་ལ་ད་ར། ཨ་ནི་ཅ་ཅི་ལ་སྟོན་གི་སྟོན་ཆུ་ར་ཚང་མ་ལ། ལ་ཕུག་ཨེ་འདྲ་གཏུབ་ཡོད་ཡིན། ཆུང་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 གཏུབ་ཡོད་ར། ད་དེ་བཟོས་ན་ཡང་དེ་མི་ཉུང་འགྲོ་ཆ་ཡོད་རེད་ཡ། ད་དེ་ལ་ཁ་ཁུ་ཞིག་ལོན་མེད་ད། ང་ད་རིང་སྒོག་པ་དང་ཏོང་གཅིག་པུ་བླུགས་ཡིན། ག་ཚད་མ་ས་ལ་ཁ་ཁུ་ཞིག་ལོན་མེད་ར། བླུགས་དགོས་ཡ་ཡོད་མ་རེད། སྔོ་རིགས་ལ་ད་ཡ། འོང་འདི་བཟོས་ཡིན་ད་རིང་། ཨ་ཁུ་ཆུང་སྐྲག་ལ། སྒོག་པ་དེ། དེ་ཅཊ་ནི་ལ་གྲ་སྒྲིག་བྱས་ར། ད་དེ་ལ་ཕུག་དེ་ཡ་ཆུ་ཡོད་དོན་དུས་ད་ཆུ་ཚང་མ་ཐིམ་བཅུག་ར། ད་རིང་ཞིམ་པོ་ཞིག་ཟ་ཡ། ད་ད་རིང་དེ་འདྲ་རོ་ཟ་ཡ་འགྲོ་སོང་། ཡ་ད་ལྟ་ཁ་ལོ་ད་ད་རིང་བྷི་རེག་ཕ་སི་ཊི་དེ་ང་ཡ་ལེཊ་ཆགས། ད་ཆུ་ཚོད་11་ལ་ཟ་ཡིན། བག་ལེབ་གཅིག་ཟ་ཡིན་པ། ཨ་ནི་ཁ་ཅིག་ན་ད་ཞོགས་ཀས་ལས་ཀ་ཚར་མ་སོང་ཡ། སྤུ་གུ་གཉིས་ལ་ཡི་གེ་བསླབ་དེ་པ། གཡུ་མཚོ་དང་ནོར་རྒྱས་ཁོ་རང་གཉིས་ཡི་གེ་བསླབ། ཁོ་རང་གཉིས་མཉམ་དུ་འགྲམ་ལ་མ་བསྡད་ན་ཡ་ཁོ་ཚོ་འགྲམ་མ་འདྲ་ཡག་པོ་ཅིག་བྲིས་མ་ཡིག་གཟུགས་གཙང་མ་བྲིས་མ་རེད་ཡ། སྤུ་གུ་མཉམ་དུ་བསྡད་དེ། སྤུ་གུ་མཉམ་དུ་ཡི་གེ་བསླབ་དུས་ཡ་སྤུ་གུ་མཉམ་དུ་བསྡད་རེད་ཤག་ཕྱི་ནང་ནས་ཡ། ཨ་ནི་ལས་ཀ་དེ་ཏིས་ཕར་བཞག་སྤུ་གུ་མཉམ་དུ་བསྡད་གལ་ཆེན་པོ་རེད་ཤག་འོ་ཅིག་བག་ལེབ་ཅིག་ཟ། ད་ང་ནི་གྲོད་ཁོག་ཡོད་ཏོག་ཟ། ངས་ང་རང་གི་དེ་འདི་བཟོས་ཡིན། ཁ་ལག་རེད། ཁ་ལག་དེ་ལ་ཤེག་སི་མུ་དི་ལབ་ཡིན་ར། ད་དེ་ང་གི་ཨེ་འདྲ་རོ་ཅིག་བཟོས། ཁ་ལག་རེད། ངས་འདི་ནང་ལ་ག་རེ་ག་བླུགས་ལབ་ན། འོ་མ་བྱེད་ར། ཨ་ནི་ཅི་ཡ་སིཌ་བྱེད་ར། ཨ་ནི་དེ་ཁ་ཚ། ཝ་ཊར་མེ་ལོན་འོ་འདི་བླུགས། ཆུ་ག་གི་ཡ། ཨ་འདི་བཏུང་ཡ་ཡིན་ལབ་ཡིན་ར། ཨ་འདི་བཏུང་ཡ་ཡིན། ཁ་ནི་བག་ལེབ་ཅིག་མི་ཟ་མེད་ད་རིང་བ། མང་པོ་མང་པོ་ཟ་ན་ནི་གཟུགས་པོ་དེ་ལྗིད་ཁོག་ཚ་བོ་རུ་ཆགས་ཡི་འདུག་ཡ། འོ་འདི་རེད་ཤག་ཨ་འདི་ངེད་ཀྱི་སྔོ་ཚལ། ད་ཅི་ངས་སྔོ་ཚལ་བཏོན་དང་། ཡང་རྣམ་པ་ཚོ་ལ་དེ། ད་ངེད་ཀྱི་འགྲིག་ལ་འོ་ཙམ་ཟེར། འདི་ཁྱོད་རང་ཚོ་ཊ་རའི་བྱེད་དང་། ཞིམ་པོ་དཔེ་འདུག་ཡང་ང་སྐམ་པོ་ད་བཟོས་མེད་ར། ཊ་རའི་བྱེད་མེད། ཡིན་ནའི་ད་ཧ་ལོ། ད་དེ་བས་ཡང་བཅུད་ཆེན་པོ་འདུག་ཡ། འོ་བྱིན་ར། དེ། དཔེ་ཞིམ་པོ་འདུག་ག་ཅི་ལབ་ན་ང་དང་པོ་འདི་ཕར་སི་ཊི་ཊའིམ་ཐེངས་མ་དང་པོ་ང་ཐེངས་མ་དང་པོ་ངས་བཟོས་ཡོད་ད་འདི་ཡ། ཨ་ནི་འདི་ནམ་འདི་སྔོན་ལ་ངས་ཀྱི་འདྲེ་བཏུང་མ་མྱོང་ང་ཡ། ངས་ག་འདྲས་ཡོད་ན་ཙམ་ཟེར་ངས་ཅིག་བཏུང་ག་བྱིན་ར་དཔེ་ཞིམ་པོ་འདུག་ཁྱོད་རང་ཚོ་ཊ་རའི་བྱེད་ད་ར། ངས་ང་རང་ལས་དཔེ་ཞིམ་པོ་དཔེ་འདུག་ཨེ་འདྲས་ཡོད་ད་ད། དངོས་གནས་ཁོ་རང་ཞིམ་པོ་དཔེ་འདུག་ཁྱེད་རང་ཚོ་ཊ་རའི་བྱེད་ད། ད་ཚ་བ་ལ་འདི་བཏུང་ན་ར། འོ་ཞིམ་པོ་འདུག་ད་སི་ཊོ་བེ་རི་བླུག་རྒྱུ་རོ་ཤག་ག་ཅི་ལབ་ན་འདི་ཚོན་འདི་དམར་པོ་ར་ཡ། ཨ་ནི་འོ་མ་བླུགས་ན་རང་བཞིན་འདི་གི་ཚོན་ཁྲ་དེ་ཐོན་འགྲོ་འདུག་དེ་ཅི་ཡ་སི་བླུགས་རེད། ཞིམ་པོ་དཔེ་འདུག་ཞིམ་པོ་དེ་ཚོ། ཡི་ཚོ་ཕེ་བོ་རི་ཊི་འདི་ཁ་ལག་དེ་ར་ཡི་ཚོ། དེ་ད་པོ་ཀལ་བ་ཏུ་ལ་ན་ཨེ་འདྲས་རེད། ང་ཚོ་འབྲས་ཆུ་ནང་ལ་སྦངས་ར། ནི་ཞིམ་པོ་དཔེ་རེད་དེ་ཚ་ལུག་ར། ཨ་དེ། ཉ་སྐམ་པོ་ངེད་ཀྱི། ཉ་དངུལ་ར། ཨ་དེ་ལ་བུ་དང་སྔོ། ལ་བུ་སྔོ་ཨ་དེ་ལ་དེ། ཅ་ཊི་ནི། དེ་རེད། ཨ་ལ། ད་བ་ཁ་ལག་དེ་ད་རིང་ཁྱོད་ཁ་ལག་དེ་ཐེངས་མ་དང་པོ་ར་དེ། པོ་ཀལ་བ་ཏོ། ཁ་པོ་ཡོང་བ་དེ། ག་འདྲ་འདུག་ཁ་ལག་ག་འདྲ་འགོ་ཚུགས་མ་སོང་ད། ད་ན་ག་འདྲ་འདུག་ནི། ད་ད་ཞིམ་མདོག་འདུག་ད་ད་ད་རིང་ཟ་ཡ་ར། ཟ་ཡ་ད་དེ། ག་རེ་ཁ་ལག་རེད་བསམ་གྱི་ཟེར་ཁོ་ངའི་འདྲི་རོ་ཁ་ལག་སེན་ཊར་ར་ཡ་ད་རིང་ཁོ། ཨུ་རི་ཡ་དེ་ཚོ་ཁ་ལག་མེད་འདི་དེ་རྒྱ་གར་ནང་ཚོ་ནང་ལ་ལས་ཀ་བྱེད་ག་ལི་ཡོད་ཨ་སྙིང་རྗེ། ཁོ་ཚོ་འདི་ཁྱེད་འདི་དོ་ཨ་ནི། འདི་པོ་ཀལ་བ་ཏོ་ད་ཁོག་པ་དེ་ཚོ་གྲང་མོ་དཔེ་དེ་གི་རེད་ལ་བ་ཡ། ནི་མེད་ནི་དབྱར་ཁ་ལ་ཁོག་པ་གྲང་མོ་གྲང་མོ་དེ་ད་བ། དབྱར་ཁ་ལ་ཟེར་མེད་ཡོད་དེ་དབྱར་ཁ་ལ་ཟེར་ཁོ་ཚོས། དབྱར་ཁ་ལ་ཨ་ཕྱིར་མི་སྙིང་རྗེ་ཁོ་ཚོ་ད་འདི་རེད། རྟག་པ་རེད་ད། ད་ང་ཟླ་བ་ལ་ཁ་ལག་གྲ་སྒྲིག་ཞིག་སྡོད་ཡ། དེ་ད་ཕའི་ནལ་ལི་ཚར་སོང་། དེ་ད་ཨ་འདྲའི་རེ་རེ་ང་ཚོ་ཨུ་རི་ས་ཅིག་ཁ་ལག་དེ། པོ་ཀལ་བ་ཏོ་ར། ད་སི་རི་ཡ་ད་རིང་པོ་ཀལ་བ་ཏོ་ཟ་ཡ་དེ་ལོ། ཨོ་མ་མ་མ། ད་རིང་ང་ཚོ་ཟ་ངེས་ཡོད་འགྲོ་ཟ། ཨོ་མ་མ། བུ་མོ་ཆེ་དེ་ཡུལ་ཚོ་ཟ་དགོས་ཡོད་ཟ། ཨོ་མ་མ་མ། འོ་དེ་ད་རིང་པོ་ཀལ་བ་ཏོ་ཟོས་ལོ། ཨོ་མ་མ། ད་ཁྱོད་རང་ང་ད་མིག་ལྟ་ལོ་ག་འདྲ་དོ། པོ་ཀལ་བ་ཏོ་ཟ། ཡ་སི་རི་ཡ་དེ་ན་ལེན་པོ་ཅིག་ལོ་ཚ་ལུག་ཚ་ཡིན་ལོ། ཚ་ལུག་ཚ་ཡིན་ད་ངས་ན་ཚ་ཅི་ལུག་ལོ། ད་དེ་ད་དེ་ང་ཚོ་སི་རི་ཡ་ཁ་ལག་ད་དེ། སི་རི་ཡ། ད་ངས་ད་རིང་པོ་ཀལ་བ་ཏོ་ཟོས་ད། རེད་རེད་རེད། མིག་ལྟ་ག་འདྲ་དོ། འགྲིག་འདུག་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 ཡ་ཡ། ད་ཟ་ལོ། མིག་ལྟ་ག་འདྲ་དོ་ད་རིང་། ཡ། ད་ག་འདྲ་དོ་དོ་ཁ་ལག་ད་རིང་ག་ལ་རེ་ཞིམ་པོ། ཞིམ་པོ་དེ། ཚ་མང་པོ་ཁྲམ་ན། རེ་ཞིམ་ཚ་མི་འདུག་རེ་ཞིམ། ང་དྲན་པ་བརྗེད་ང་རང་དེ་ཁ་ཚ། ང་ཚོ་པོ་ཀལ་བ་ཏོ་ན་ཡིན་དེ་ཚ་དེ་བླུག་གི་ཡོད། ཚ་དེ་བླུག་རོགས་ནི་དྲན་པ་བརྗེད་ང་ད་མང་པོ་ཟས་མེད་དེ་ཟས་ཡོད། དེ་གཏོང་ལ། ཨ་དེ། སབ་ཇི། སབ་ཇི་དེ་དོ། དེ་ཅ་ཊི་ནི་ད་ཅི་ངས་སྟོན་ས་དེ་གདོང་རྒྱུ་དེ་ད། ད་ང་བརྙན་ཐུང་ཚང་མ་ཨ་འདྲ་ལེན་ཐུབ་མ་སོང་ཡ། ལིམ་བུ་དོ་ལིམ་བུ་དེ་འདྲའི་སི་ར་རེད། དེ་དེ་ན་རེད་ཡ། ཨ་དེ་བོལ་དེ་ཡག་པོ་མཐོང་གི་མི་འདུག་དང་ར་དང་པོ་ད་མ་གཏོང་ནི་མ་གཏོང་། ཁ་ལོ་བ་ཐ་ལིང་ཐེ་ཐེ་ན་གཏོང་ཡ་ཡོད་མ་དེ་ཡོ། པོ་ཀལ་བ་ཏོ་དེ་ཐ་ལིང་ཐེ་ཐེ་ན་ཡོད་མ་ཁ་དེ་ན་ཁུ་བ་ཡོད་ར། ཝའོ། ཨེ་ཞིམ་པོ། ཡོང་པ་རོ་དེ། ཅ་ཊི་ནི། མ་ཞིམ་པ། འབྲས་དགོས་ན་ཡོད་ད། ཟ་བ་ཞིམ་ད་ཞིག་འབྲས་དགོས་ན་ཟ་ཡ་ཟ། ཨེ་ཞིམ་པོ་འདུག་དེ་ མ་ལ་མེད་ད་དངོས་གནས་ཞིམ་དྲགས་འདུག་ནིམ་བུ་དག་ག་ང་ངོ་ཟ་རྩིས་མེད། ཟླ་བ་ཞིམ་ད་བྱོས། བླུག་བླུག་ཨ་མ། ཡུལ་ཚོ། ཟླ་བ་ཐེངས་མ་གཉིས་པ་ཟ། བླུག་བླུག་ཟླ་བ་ཐེངས་མ་གཉིས་པ། ཞིམ་ད་ཞིག་ཁོ་ལ། ང་ཡང་ཞིམ་དྲགས་སོང་། ང་ཡི་ཐེངས་མ་གཉིས་པ་ཟེར་ཡོད་ད། ཐེངས་མ་གཉིས་པ་ཟེར། ཞིམ་པོ་དེ། ཨོ་འདི་ལ་བུ་ཅིག་སྔོ་ཡང་ཨེ་འདྲ་ཞིམ་པོ་འདུག་ཕི་རེཤ་ཕི་རེཤ་ཞིག་ཡ། ཞིམ་དྲགས་འདུག་འདི་རྩྭ་ཐང་ནས་ཡོད་ཡ། ཨོ་རི་ས་ཁ་ཅིག་ཨོ་རི་ཡ་ཁ་ཅིག་ཡང་མངར་མོ་ཅིག་མངར་མོ་ཡོད། འོ་འདི་ད་གོ་དགོང་དག་ཚེ་ནས་བཟོས་པ། འོ་འདི་ངས་སྟོན་རྣམ་པ་ཚོ་ར། འདི་རྩྭ་ཐང་ན་འོ་འདི་ཡོད་ངན་པ་མངར་མོ་འདི་ཡང་། ཨ་ཙི། ཏིང་འཛིན་འདུག་ག་ལང་གི་ར་ནི་ང་དེ། པོ་གལ་བ་དོ་ན་ཚ་ཏིས་པུ་ར་ཏི་ཏྲེ་ཤན་ད་རིང་ཁོ་ལ། ཧེ་ལོ། ཁ་ལག་ད་ཡ་ཞིམ་པོ་བྱུང་སོང་ཨ། ཨ་ནི་སྐྱེ་དམན་མི་འདི་ནམ་རྒྱུན་དུ་ཁ་ལག་ཡ་འོ་ཟེར། ཁ་ལག་ཡ་ཞིམ་པོ། ཁ་ལག་ལུང་རོ། ཁ་ལག་ཚར་གཉིས་གསུམ་ཟེར་ནས་ཟ་ཡིན་ང་། ད་རིང་འདི་ད་བོར་ལོ་ད་རིང་། ད་ནི་ལེབ་ལེབ་ཆེན་པོ་ཡོད་དེ་ག་ཞིག་ད། འོ་དེ་གང་ལུག་རོ་ཡ། ཨེ་འདི་གཉིས་གཉིས་ཆ་ཟ་ཡོ། ཁ་ལག་ཡ་ཞིམ་པོ་ཟོས། ད་འདྲ་མི་འདྲ་ཟོས་ཁ་ལག་ཡོ། ཁ་ལག་ཡོ་ཁ་ལག་ག་རེ་ཟོས་ནི་འདི་ཞིམ་པོ། ཁ་ལག་ཡ་ཁྲོ་ཆེན་པོ་འདུག་ཨ། ཞིམ་པོ་འདུག་ད་ལྟ་ཟ་ཡོད་དེ། ཚར་གཉིས་བར་དེ་དེ་བོལ་དེ་ཡོ་ཚར་གཅིག་ཟ་ཟ་ཡིན་ད་ཚར་གཉིས་བར་ཟ། ཉ་ཞིམ་པོ་ཟོས་འདུག་ཨ། ཉ་ཡོད་ཞིམ་པོ་ཡིན་ན། ཡོད་དང་འདྲེ་མང་གྲས་བཟོས་ཡིན། ཡང་ཉི་མ་ང་ལ་སློབ་གྲྭ་ཨ་ནི་ཟིན་པ་རུ་ཡོད། ང་ཆུང་ཆུང་ཞིག་ཡོད། ཨ་ནི་ཟིན་ཕག་ར་བཟོས། ཆུ་གྲང་པོ་ར་ཟ་ཅི་ཡོད་ཡ། འོ་དེ་དང་པོ་ཉོ་འགྲོ་པ། ཕ་གི་ང་ཚོ་འདི་ཧབ་ཏལ་འདི་ཚོགས་དང་ང་ཚོ་ཧེ་ཚོགས་ར། ཧ་ཏོ། ཧ་ཏོ་ལས་དོ་དེ་ལ་ཕ་གི་ལ་ཧེ་ཚོགས་ར་འོ་དེ་ལ་ཉོ་འགྲོ་པ་ཉ་ཏྲ་མི་འདུག་ཆེ་ཆུང་ཡོད་སྐམ་པོ། ཨ་ནི་འདི་ཉོས་པ། སྒོར་མོ་50་མང་ཐལ་ར་སི་ར། ཡག་པོ་བྱུང་སྒོར་མོ་100་མ་ཉོས་ནི། སྒོར་མོ་100་ཉོས་ནི་ཡོང་ངོ་བྱས། ཡག་ཞིམ་པོ་འདུག་ཚ་ཉོ་ཟེར་ད། འདི་ཡ། དང་པོ་ཟེར་ར་དྲག་པོ་ན་ད་ར། Oh my God. 엄마. ཝ་འདི་ཡོད་དེ་སྐུ་ལ། འདི་ཡག་པོ་བྱོས་ཨ། ཨ་ནི་ཡག་པོ་བྱོས་ཨ། ཨ་ཙི་ཨིན་དེ་ཡོད་དེ། ཡ་ད་ཁ་ལག་ཟ་ནས་ཁྱོད་ཚང་མ་བཀྲུས་ད་རུམ་ལ་བསྡད་དེ་ཡོད་ར། བརྙན་ཐུང་འདི་ད་རིང་ད་ག་རང་ལ་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་རྒྱབ་སྐྱོར་བྱེད་པ་དེ་ལ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་། དུ་ཀར་བའི་ལབ། ཐེན་ཚི་དུ་ཀར་བའི་ཞིག་ཏ་ཏ་ཞིག་བའི་ཞིག་དུ་ཀར་བའི་ཞིག་ད་བའི། ཨོ་ཁེ་ཡ་དེ་ཁོའི་ཚང་མ་ལ་བའི་ལབ། ཡ་ཚང་མ་ཐུགས་རྗེ་གནང་།